མི་འདུག་རོ། དང་པོ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ལ་ག་ཅི་སླེབས་ལབ་ན། དེ་རིང་Blue Moon མཐོང་གི་རེད་ལབ་ས། ཆུ་ཚོད་9་དང་36་ལ་མི་འདུག་ཆུ་ཚོད་9་དང་སྐར་མ་36་ལ་Blue Moon མཐོང་གི་རེད་ལབ་སོང་། ཨ་ནི་དེ་འདྲ་སོང་ཙང་ང་ཚོ་དེ་ཁང་པའི་ཐོག་ལ་སླེབས་ཡོད། ཨ་ནི་excited དཔེ་དེ་ཡོད། ཨ་ནི་ཁྱེད་ཚོ་ལ་ངེད་ཀྱི་འདུག་ད་ལྟ་ཆུ་ཚོད་9་དང་ཕྱེད་ཀ་རེད་ས། ད་དུང་སྐར་མ་6་འདུག་རོ། ཨ་ནི་ཡ་འདུག་སྐར་མ་6་འདུག་ཆགས། ད་ཨ་ནི་ངེད་ཀྱི་ཀེ་མ་ར་འདི་ནས་capture བྱས། འདི་ནི་ངེད་ཀྱི་འདི་ནས་moon དཔེ་འདི་ཆགས་ཡ་རེད། ག་ལོར་ད་super moon སྟོན་གྱི་འདི་ཡོད། ད་ངའི་ཀེ་མ་ར་འདི་ན་ག་ལེ་རེད། ནུས་པ་ཡོད་རེད། ཨ་ནི་ཁྱེད་ཚོ་ལ་སྟོན་གྱི་ཐབས་ཤེས་ཅན་ཡིན། ཨ་ནི་ཁྱེད་ཚོ་གཟིགས་གི་གཟིགས་གི་བྱེད་རོགས་གྱིས། ཡ་hopefully blue moon མཐོང་བའི་རེ་བ་ཡོད། ད་ལྟ་ད་མཐོང་བ་ལྟར་ཡིན་ད། ཆུ་ཚོད་ག་ཚོད་རེད་ད། དེ་ཆུ་ཚོད་9་དང་ད་རེས་སྐར་མ་36་ལ་blue moon མཐོང་གི་རེད་ལབ་སོང་། ཨ་ནི་ངས་ཁྱེད་ཚོ་ལ་blue moon སྟོན་དགོས་དྲན་བྱུང་། Hold this camera ཧ་དོ། ད་ག་ཚོད་འདུག་སྐར་མ་35་ཆགས་སོང་། ཝོ། སྐར་མ་35་ཆགས་སོང་བྱས། ཡ་ཆི། ད་ངས་ཁྱེད་ཚོ་ལ་blue moon སྟོན་པ། ད་རེས་blue moon དངོས་གནས་དངོས་སུ་ཆགས་ཀྱི་འདུག་ལྟ་ཡ་འདུག་ལོ་ང་ཚོ། Moon ད་ལྟ་ད་white རེད་འདུག་རོ། white tea། དེ་ལ་དེ་དཔེ་བར་དུ་དེ་ག་རེ་ཟེར་sensitive དོ། དེ་སུན་བཏང་ར། ཆུ་ཚོད་ལྟ་ཡ་མི་འདུག་ད། 35་རེད་ར། 36་ཆགས་སོང་ཝའི། 36་ཝའི་blue moon། Blue moon ད་blue moon ཝའི་blue moon ག་བ་དེ་བོ་ད། རྫུན་མ་རེད་ད་ཡི་ཤེས་གྱོ། Blue moon ཆགས་མ་སོང་ད་ཝའི་དེ། དེ་ཏིས་དུ་ལས་བྱ། Color ལྟ་བ་དེ་ལ། Oh my goodness། མི་འདུག་རོ། Oh my God. Blue moon. Blue moon, the scammer is a scam, yo. Blue moon the completely scam རེད་ཤག་ཁྱེད་ཚོ་འདི། ད་འདི་རེད་ཤག་ད་རེས་ག་རེ་ཧ་བ། Internet ནས་མཐོང་གི་བ་ཟེར་ཡིད་ཆེས་མི་འདུག་ཡ། ཡིད་དེ་གང་ཤོར་དེ་ལ་ཁ་ཁྲིས་ལྟ་ལོ། Page དེ་སྐད་གྲགས་སོར་ད་Instagram ནས་ང་ཡི། ལྟ་ཡིན་པ་ད་believe བྱས་ཅི་ཏོག་རོ། Believe བྱས་ལ་ད་པེ་ཤ་འགྲོ་མི་འདུག་འོན་ཏེ་ངས་ལྟ་ཡིན་believe བྱེད་ཤེས་ཡིན་པ་ཡ། ང་ཡིད་ད་ཆེས་མ་སོང་ར། ཨ་ནི་ཡང་དེ་ད་ལྟ་ཨིས་རལ་གྱི་དེ་ཁོང་ཚོ་གི་ཕར་ལ་rocket འགྲོ་སྟངས་ག་ལོ་རེད། Successful ཆགས་སོང་ཡ། ཁོང་ཚོ་གི་དེ། ཁོང་ཚོ་གི་ད་ག་རེ་བཏང་རེད་ད། ཁོང་ཚོ་rocket launch བྱེད་ཀྱི་འདུག་ཕར་ལ་དེ་successfully ཕར་ལ་land ཆགས། ཨ་ནི་ད་ལྟ་དེ་ག་རེ་ཟ། ཨིས་རལ་གྱི་བཏང་ནས་མི་འདུག་ད་ངེད་ཀྱི་ད་connection འགྲོ་ཡོད་དྲན་ས། ཡང་ཕ་ནས་ཡང་ཁོང་ཚོ་scientist གི་ཡ་ཅ་མ་ཀ་འགྲོ་ཅིག་བྱས་ཡིན་ན་དྲན་སོང་། ད་ཡིན་འགྲོ་དྲན་བྱེད་མི་འདུག་ངས་page དེ་believe བྱེད་ཡིན་པ། རྗེས་ལ་ལྟ་དུས་ག་རེ་དགོས་ཀྱི་མི་འདུག་འདྲ་ཡོད། ང་སྒང་ལ་ཆུ་ཚོད་ཕྱེད་ཀ་བསྡད་ཡིན་རོ། ཆུ་ཚོད་ཕྱེད་ཀ་དེ་moon གི་སྔོན་པོ་འགྱུར་གྱི་དྲན་ང་ཞེས་སོ། ཆུ་ཚོད་9་དང་སྐར་མ་36་ལ་རེད། ད་ང་རྦད་believe བྱེད་འདྲ་ཡོད་ར། ད་འདིར་དང་རྦད་ཁོ་ར་རྨོངས་པ་རེད་ལབ་ནས་འགྲོ་བར་ད་རྦད་ཁོ་ར་རྨོངས་བསྡད་ཡོད། སྒང་ལ་འགྲོ་ཡིན། ད་ག་སྔོན་པོ་ཆགས་ཀྱི་རེད་ལབ་བྱུང་། ང་རང་ར་སྤྱང་ལྟོ་ཞིག་སྒང་ལ་འགྲོ་བྱེད་མི་འདོད། ངེད་ཀྱི་ལྟད་མོ་སྟོན་ཟེར་གྱི་ཚུལ་ལ་ག་རེ་གོ་ཆ་མ་ས་ད་ག་དཀའ་བོ་རང་ཆ་བསྡད་ཤི་རོ། ཨ་ནི་འོན་ཏེ་ད་འདི་ག་རེ་ཤེས་སོང་ལབ་ན་མི་འདོད། Internet ལ་མཐོང་ཚེ་ང་ཚ་ཡིད་ཆེས་བྱེད་མི་འདུག་འོན་ཏེ་ད་ང་རང་ཤེས་སོང་ཁྱོད་ཚོ་ལ་མཉམ་དུ་སྟོན་ཡོང་པ། འོན་ཏེ་རུ་རེད་ཤག་ཨ་ནི་ཡ་ཁོང་ཚོ་ལ་རྒྱུ་check བྱེད་ར། at least ཡ་ཉན་དགོས་ར། དཔྱད་པ་བྱེད་ར། འོན་ཏེ་ངས་དཔྱད་པ་བྱེད་དཔྱད་པ་བྱེད་རེད། ཨ་ནི་result ག་རེ་དགོས་ཀྱི་མི་འདུག་ང་རང་ཁྱོད་ཚོ་ལས་དེ་གལ་ཆེན་པོ་འགྲོ་ཚོར་སོང་། ཨ་ནི་ཁྱོད་ཚོ་བརྙན་ཐུང་དེ་ག་རེ་བྱས་ནས་བཟོས་ཡོད་མེད་དེ་ཁྱོད་ཚོ་ཚང་མ་ད་thumbnail ལ་ལྟ་ནས་མཁྱེན་ས་རེད་དྲན་གྱི་འདུག་ཨ་ནི་yes། གལ་སྲིད་ཁྱོད་ཚོ་གི་phone བྱོས་ར་ལག་ཐོག་ཁ་པར་དེ་ཆུ་ནང་ལ་མར་ལྷུང་ཚར་ན་འཛག་ཚར་ན་ཡོད། ད་ག་རེ་བྱེད་དགོས་ཡོད་མེད་དེ་ང་ཚོ་ཧ་གོ་མི་འདུག་འདི་གི་དུས་ཚོད་དེ་ལ་ང་ཚོ་དངངས་སྐྲག་སྐྱེ། ཨ་ནི་ཚ་ཁ་ཚིག་གི་བར་ལ་ད་ལས་ཀ་ཚ་ཁ་ཚིག་གི་བར་ད་phone བེད་སྤྱོད་མགྱོགས་པོ་བྱེད་ཆེད་དུ་མི་འདུག་ཨ་ནི་ག་རེ་ཟ་ནོར་འཁྲུལ་མང་པོ་བྱེད་ཀྱི་འདུག་འོན་ཏེ་ནོར་འཁྲུལ་མ་ཡོང་བའི་ཆེད་དུ་ད་ངས་ལྟད་མོ་དེ་བཟོ་དགོས་དྲན་སོང་། ག་ཅི་ལབ་ན་ཉེ་ཆར་རང་ངེད་ཀྱི་phone དེ་ཆུ་ནང་ལ་དིམ་སོང་། འོན་ཏེ་གི་ཨ་ ཨ་ནི་བཟོ་ཡ་དེ་གལ་ཆེན་པོ་ཚོར་སོང་ར། སོ་སོ་ལ་བྱུང་ཚར་ནས་ངས་བཟོ་གི་ཡོད་ར། སོ་སོ་ཨེགས་པི་རི་ཡན་སི་གི་སོ་སོ་ལ་ཉམས་མྱོང་ཅིག་རག་ར། འོན་ཏེ་ཉམས་མྱོང་དེ་ཁྱོད་ཚོ་ལ་ཤེར་བྱེད་དགོས་དྲན་སོང་། ཨ་ནི་གལ་སྲིད་ངའི་ལྟད་མོ་དེ་ཁྱོད་ཚོ་ལ་ཕན་ཐོགས་པོ་བྱུང་ཡང་མིན་ན་ཕིའུ་ཅར་ལ་ལས་ཀ་མ་འོངས་པ་ཁྱོད་ཚོ་ལ་ད་ཕན་ཐོགས་ཀྱི་རེད་དྲན་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཤེར་མང་བྱེད་རོགས་བྱེད། ག་ཅི་མུ་མཐུད་ནས་ལབ་ཡིན། ང་ད་ལྟ་ལྟད་མོ་ལྟ་མཁན་ཡག་པོ་འབྱོར་དགོས་རེད། ཚང་མ་སབ་སི་ཀ་རའི་བར་གཅིག་གཅིག་གཅིག་ཡོད། ཚོགས་ཞུགས་བྱེད་མཁན་གཅིག་གཅིག་གཅིག་ཚང་མ་གལ་ཆེན་པོ་རེད་ལབ་ཡིན། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ད་ཡ་དུས་ཚོད་མ་མ་གོང་ལབ་ཡིན་རོ། གལ་སྲིད་ཁྱོད་ཚོ་མོ་བལ་ཆུ་ནང་ལ་འཛར་གྱི་འདུག་ཆུ་ནང་ལ་ལྡེམ་ཡང་མིན་ན་ག་བ་ཡིན་ནས་ད་ག་རེ་ཡིན་ནས་ཆ་སེ་བ་ར་ཆུ་ནང་ལ་འདི་ཝ་ཤིང་མ་ཤིན་ནང་ལ་གར་ད་མོ་བལ་ལྷ་ཡ་ལ་སོགས་པ་འདྲ་རུ་ཆ་གི་འདུག་ཆུ། ཨ་ནི་ཆུ་ནང་ལ་ལམ་སང་ཆུ་ནང་ལོགས་ལ་ད་ཁྱོད་ཚོ་ལྡེམ་ཕོན་ཡ་ཁྱོད་རང་ཚོ་ཁ་ལོར་ད་ཆུ་ནང་ལ་འཛར་འདོད་མི་འདུག་ཁྱོད་ཚོ་ག་བྱེད་ལབ་ན་ལམ་སང་ཁོ་རང་ཁྱོད་ཚོ་མི་འདུག་ཕོན་འདི་བཏོན་བྱེད་མི་འདུག་ཕོན་བཏོན། ཨ་ནི་ཀ་ཡུ་ཊུབ་དང་ཨ་འདྲ་ན་མང་པོ་ལབ་ཀྱི་འདུག་འདྲེ་ནང་ལ་བླུག་དགོས་རེད་ལབ་འདུག་འདྲེ་ནང་བླུག་ན་ཆུ་དེ་འཇིབ་ཀྱི་རེད་ལབ་ཡོད་ཡ། ཨ་འདྲ་འདུག་བྱེད་འགྲོ་དང་ཡང་མིན་ན་ཁ་ཤས་ག་ལབ་ལབ་ན་མི་འདུག་ལམ་སང་འདི་གར་ས་ཧེར་ཌྲའི་ཡར་ཡོད། ཧེར་ཌྲའི་ཡར་བཏང་བྱེད་མི་འདུག་འདི་ཕོན་གྱི་འདི་ཁ་ལོར་ད་ཨི་ཁང་གང་ཚང་མི་འདུག་ཧེར་ཌྲའི་ཡར་བཏང་ཧེར་ཌྲའི་ཡར་བཏང་རོགས། ཨ་ནི་ཆུ་དེ་ཚོ་སྐམ་བཅུག་ལས་ཞོག་དེ་ཚོ་ནམ་ཡང་མ་བྱེད་ལས། དེ་ཚོ་གི་ཁྱོད་རང་གི་ཕོན་གྱི་ནང་ལོགས་ཏར་ཁུ་དང་དེ་ཚོ་ཚིག་གེ་དང་ཨ་ནི་འཕྲོ་བརླག་བཏང་ཡ་གི་ད་ནང་ལོགས་ཁྲ་བོ་ཁྲ་བོ་ཡོད་ར། ད་སེན་སར་ཁྲ་བོ་ཁྲ་བོ་དེ་ཚོ་ལ་ཁྱོད་ཚོ་གི་སྐྱོན་སྤྲད་གི་མི་འདུག་ཅན་སེ་དཔེ་ཤུགས་ཆེན་པོ་ཡོད་རེད་ལས། དེ་འདྲ་སོང་ཙང་དེ་འདྲ་ནམ་ཡང་མ་བྱེད་རོགས་བྱེད་ལས་རོ། དེ་ཚོ་ཨིན་ཕོར་མེ་ཤན་པུ་ར་ད་འདིར་ཕོན་འཕྲོ་བརླག་བཏང་ཡ་གི་འདིར་ཨིན་ཕོར་མེ་ཤན་ཡོད། སྐད་ཆ་འདྲ་བོ་འདྲ་བོ་ཅིག་ཡོད་རེད། ད་འདྲེ་ནང་བླུག་ན་མི་འདུག་ཆུ་ཚང་མ་འཇིབ་ཀྱི་རེད་ལས་འདུག་ཡོད། སྐད་ཆ་གོ་དུས་སྙན་པོ་འདྲ་ཅིག་ཡོད་རེད། ད་ཕོན་ཆུ་ནང་ལ་འཛར་ཚར་ན་ག་བྱེད་ལབ་ན་གལ་ཆེ་ཤོས་དེ་ག་རེ་བྱེད་ལབ་ན་ཨ་ནི་ཡ། ཕོན་ཆུ་ནང་ལ་འཛར་ཚར་དང་མི་འདུག་འདྲེ་ནང་ལ་བླུག་རོགས། ཆུ་ཚོད་2-3་རྗེས་ལ་བཏོན། ལམ་སང་ཅར་ཇིང་ག་ལ་མ་བླུག་རོགས་བྱེད་ལས། ཁྱོད་ཚོ་འདི་འདྲ་ད་ཕིའུ་ཅར་ལ་ད་བྱེད་མ་སྲིད་པ་མ་རེད་བ། འདི་འདྲ་བྱེད་ན་ག་རེ་སྐྱོན་ཡོད་ལབ་ན་མི་འདུག་ཆུ་ནི་ཆུ་དེ་སོལ་ཝ་ཊར་ཡིན་སྲིད་པ་ར། ཆུ་དེ་སོལ་ཝ་ཊར་ཡིན་སྲིད་དུས་མི་འདུག་ཆུ་མང་ཆེ་ལ་ད་ཚྭ་དེ་ཡོད་ཁྱབ་ཀྱི་འདུག་ཡ། ཨ་ནི་ཕོན་ནང་ལ་ད་ཕོན་ད་ལྟ་ཆུ་ནང་ལ་ལྡེམ་རྒྱུ་བྱེད་རོགས། འོན་ཏེ་ནང་ལ་ཕོན་ནང་ལོགས་ལ་ཨོལ་རེ་ཌི་སོལ་ཝ་ཊར་མང་པོ་ཡོད་དུས། ཁྱོད་རང་གིས་ལྕགས་བྱེད་རོགས། ད་འདྲེ་ནང་ཆུ་ཚོད་2-3་ག་ཚོད་བླུག་ཡོད་ན་མི་འདུག་སྐམ་པོ་སྐམ་རྒྱ་ཆགས་ཀྱི་མ་རེད། བད་སྐམ་གྱི་མ་རེད། ཕོན་ནང་ལོགས་ནས་སྐམ་གྱི་མ་རེད། ཨ་ནི་ཁྱོད་རང་གིས་ལྕགས་བྱེད་རོགས། ལྕགས་བྱེད་དུས་མི་འདུག་སོལ་ཝ་ཊར་ཨིས་འདི་གློག་མཉམ་དུ་ཀོན་ཌག་ཊར། Good conductor of heat ཡོད། ཨི་ལེག་ཊི་རིག་སི་ཊི་ལེགས་ཡོད། འོ་འདི་གི་ཁྱོད་རང་གི་ནང་ལོགས་མ་དར་བོར་ཌི་པུ་ར་ཚིག་སྲིད་པ་རེད་ད། ཨ་ནི་སྐྱོན་ཆུང་ཆུང་དུ་བད་ཁོར་ཆེན་པོ་ཆགས་སྲིད་པ་རེད་ད། ག་རེ་བྱས་ནས་ཁྱོད་ཚོ་བྲེལ་བ་འཚུབ་འཚུབ་བྱེད་ན་འོ་འདི་ལ་ཡིན་པ། ད་ཁ་ལོར་ད་བཅོས་ཐབས་ཡག་ཤོས་དེ་ག་རེ་རེད་ཤག་ལབ་ན་མི་འདུག་ང་ལ་བྱུང་རྒྱུ་ལས་ད། ངེད་ཀྱི་དམ་ཉིད་འདྲེ་ནང་ལ་བླུག་ཡིན། ཊྲའི་བྱེད་འདྲ་མ་འདྲ་ཊྲའི་བྱེད་ར་ག་རེ་དགོས་ཀྱི་ཡོད་མ། ཕོན་ཁྱེར། ཕོན་ཆུ་ནང་ལ་ལྡེམ་ཚར་ད་ག་བྱེད་རེད་ལབ་ན་དམ་ཉིད་ལ་ཁྱོད་ར་ཕོན་དེ་ཆུ་ནང་ལོགས་ནས་མར་བཏོན། ཨ་ནི་དངངས་སྐྲག་བྱས་ཏེ་མཚམས་བཞག་ལས། དང་པོ་དེ་ལ་སི་ཊེབ་ནམ་བར་1་དེ་ལྷོད་ལྷོད་བྱེད་ཀམ་བྱེད་ར། གཉིས་པ་དེ་ག་བྱེད་ལབ་ན་མི་འདུག་ཕོན་ནང་ལོགས་ལ་དེ་སིམ་བླུགས་ས་སིམ་ཊྲེ་ཡོད། སིམ་ཊྲེ་བཏོན། སིམ་དང་ཆ་ཚང་སྐམ་ར། ཁྱོད་རང་ནོར་མལ་ཊེམ་པ་རེ་ཅར་འགྲོ་ཡོད་ར། ནང་གི་ད་ཝིན་ཊར་དེ་བ་ཡིན་ན་མི་འདུག་ཁྱོད་རང་འདུག་ནང་ནང་ལོགས་སྐམ་ཐུབ་ན་ཡག་པོ་རེད་དྲན། ད་ནང་ནང་ལོགས་ཁྱོད་རང་ཚོ་ཧི་ཊར་འགྲོ་བཏང་བྱེད་དགོས་ན་འདི་ས་ཆ་གྲང་མོ་འདྲ་འདུག་ད་གཞན་པ་བྱས་མེད་ན་ལྡི་ལི་དེ་བ་ད་གནམ་གཤིས་ནང་ཊེམ་པ་རེ་ཅར་ཚ་བོ་ར། དེ་འདྲ་སོང་ཙང་ཕོན་དེ་མི་འདུག་ཁྱོད་རང་ཆུ་སྦང་རྒྱུ་ཕོན་བྱེད་ཡོད་ར། ཆུ་ནང་ལྡེམ་རྒྱུ། ཕོན་དེ་ཁྱོད་རང་ཚོ་ནོར་མལ་ཊེམ་པ་རེ་ཅར་ག་ནང་ག་ལ་བཞག་ཉི་མ་བྱུང་ན་མི་འདུག་ཉི་མ་གཅིག་བེད་སྤྱོད་མ་བྱེད། ཚ་ག་ཚིག་མ་བྱེད་ར། ཉི་མ་གཅིག་བེད་སྤྱོད་མ་བྱེད། ནེགསི་ཌེ་བྱེད་ར། ད་ཊེམ་པ་རེ་ཅར་ལྟ་བར་དེ་ཊེམ་པ་རེ་ཅར་ཁྱོད་ར་32་སུ་ཡོད་ན་ཉི་མ་གཅིག་བེད་སྤྱོད་མ་བྱེད། འདི་ལས་གྲང་ང་ཡོད་ན་ད་ཉི་མ་གཉིས་བེད་སྤྱོད་མ་བྱེད་ཁྱོད་ར་གར་མ་ཀམ་པི་ལིཊ་ལི་གྲང་གར་ས་སྐམ་གྱི་ར། ཕོན་ནང་ལོགས་ཀྱི་ད་ནང་ལོགས་ལ་ཡོད་པའི་སོལ་ཝ་ཊར་ཆ་ཚང་ཀམ་པི་ལིཊ་ལི་སྐམ་གྱི་ར། ཨ་ནི་ཁྱོད་རང་གི་ཕོན་ནང་ལ་སིམ་ཊྲེ་དེ་སིམ་ཊྲེ་ནས་སིམ་བླུགས། ཕོན་དེ་འདི་ཕྱེ། གར་ས། ཕོན་དེ་སྒོ་ནས་ཅར་ཇི་བྱེད་ཐུབ་ར། རི་ཅར་ཇི་བྱེད་ད། ཨ་ནི་ཕོན་པར་ད། ཕོན་འཕྲོ་བརླག་འགྲོ་ཡ་མ་རེད། ཁྱོད་ཚོ་འོན་ཏེ་ལ་ཡིན་པ། དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ཡ། ཨ་ནི་མ་འོངས་པ་ཡ་བརྙན་ཐུང་མང་པོ་སླེབས་རེད་ཁྱོད་ཚོ་ཡ། ཐུགས་ལྷོད་ལྷོད་བྱེད་ནས་ཞུ་རོགས་བྱེད་ལ་ཡིན། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ཁྱོད་ཚོ་ལ་ད་ཨིན་ཕོར་མེ་ཊིབ་བྱེད་ར་བེད་སྤྱོད་ཆེན་པོ་འདུག་བྱུང་ཡོད་ན། ངེས་པར་དུ་དགའ་རྟགས་སྤྲད་དང་ཨ་ནི། བཀྲ་མེད་དེ་དྲན་པ་ནམ་ཡང་མ་བརྗེད་རོགས་བྱེད་ལན། བུ་ཡ་རབས་ལ་རྒྱབ་སྐྱོར་མུ་མཐུད་ནས་འདུག་གནང་རོགས་བྱེད། བུ་ཡ་རབས་ཡར་སླེབས་ས་ཅིག་ལ་སླེབས་ཀྱི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལན་ཡིན། བོད་ཀྱི་ངེད་ཀྱི་སབ་སི་ཀ་རའི་བར། ཨ་ཟེར་བ་དེ་ང་དཔེ་ནང་འགྲོ་སོང་། ང་ཚོ་ནང་མི་ཚང་མ་ལྟ་གི་ཡོད། ཨ་ལས་ལགས་སོ།